ལྷག་དཀར་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་11དང་ཕྱི་ལོ་2024ལོའི་ཟླ་བ་12པའི་ཚེས་11རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བཞུགས་སྒར་གཙོས་པའི་བོད་མི་འདུས་སྡོད་ས་གནས་ཁག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་པའི་སྐོར་དང་། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནན་སི་པེ་ལོ་སི་མཆོག་ལ་Light of Truth བདེན་པའི་འོད་སྣང་ཞེས་པའི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་བའི་སྐོར། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་རྒྱ་གར་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་སློབ་མ་རྣམས་ལ་བོད་མིའི་སྒྲིག་འཛུགས་སྐོར་ལ་གོ་རྟོགས་སྤེལ་བའི་ལས་རིམ་མཇུག་སྒྲིལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་སྡེ་ཚན་ཁོངས་ཀྱི་སྲི་ཞུ་ལས་བྱེད་རྒན་གྲས་རྣམས་ལ་སྣེ་ཤན་ཞུ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་12པའི་ཚེས་10ཉིན་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དགའ་གུས་ཞུ་མཁན་སོགས་ཚང་མས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། དེ་ཡང་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པ། སྲི་ཞུའི་ལས་བྱེད་རྣམ་པ། གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་ནང་བཞིན་ས་གནས་བོད་མི་མང་ཚོགས་བཅས་ལྷན་འཛོམས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35འཁོར་བའི་དུས་དྲན་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོའི་གཞུང་འབྲེལ་མཛད་སྒོ་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། གཞུང་འབྲེལ་གྱི་མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་གཙོ་བོ་ནིའུ་ཛི་ལན་གྱི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོ་སེབ་མུ་ནི་མཆོག་དང་། དམིགས་བསལ་སྐུ་མགྲོན་དུ་ལྡི་ལི་India Foundation ཞེས་པའི་བློ་འདོན་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། རྒྱ་གར་དབུས་གཞུང་གི་བློན་ཆེན་ཟུར་པ་སྐུ་ཞབས་སུ་རེཤ་པྲ་བུ་མཆོག་གཞན་ཡང་སྐུ་མགྲོན་དུ་ནིའུ་ཛི་ལན་གྲོས་ཚོགས་འཐུས་མི་ལྕམ་སྐུ་ཨིན་གྷྲིད་ལེ་རི་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཧེ་ལེན་ཝའིཊ་མཆོག་ཧྥི་ཇིའི་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་སྐུ་ཞབས་རི་ནེ་ཤར་མ་མཆོག་རྒྱ་ནག་ཐོག་ལ་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་ཡི་མཉམ་འབྲེལ་ཚོགས་པའི་ཨོ་གླིང་འབྲེལ་མཐུད་པ་སྐུ་ཞབས་ཀེ་ཝིན་མུ་ནི་ལགས་དང་། ད་ག་ནང་བཞིན་India Foundation ཞེས་པའི་བློ་འདོན་ལྟེ་གནས་ཁང་གི་ཁྱད་ཐོན་མི་སྣ་ཨ་རུན་ཀུ་མར་ས་ནི་ལགས་ཀྱིས་གཙོས་པའི་མི་གྲངས་བཞི་བཅས་ཕེབས་ཞུགས་གནང་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐྱེ་འགྲོ་ཡོངས་ཀྱི་བདེ་དོན་ལ་སྨན་པའི་ཞི་བདེ་དང་བྱམས་བརྩེ་གོང་འཕེལ་གྱི་དགོངས་གཞི་དང་། ལྷག་པར་དུ་བོད་མིའི་རང་དབང་སླར་གསོ་ཡི་ཆེད་དུ་འཚེ་མེད་ཞི་བའི་ལམ་ཁོ་ནར་སྣེ་ཁྲིད་མཛད་པའི་མཛད་རྗེས་ལ་ངོས་འཛིན་གྱིས། འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འདི་ཉིད་འབུལ་བཞེས་མཛད་པའི་སྐོར་ལ་གསུངས་པ་དང་འབྲེལ། བོད་མི་སྤྱི་བོ་གནམ་བསྟན་པ་ཡོངས་ནས་མགོན་པོ་གང་ཉིད་ཀྱིས་ལམ་སྟོན་མཛད་པའི་འཚེ་མེད་ཞི་བའི་ཐབས་ལམ་རྒྱུན་འཁྱོངས་དང་། བོད་ཀྱི་རྩ་དོན་སྒྲུབ་ཐབས་སུ་ཕྱར་གྲུ་མཉམ་འདེགས་དང་ཆིག་སྒྲིལ་དགོས་པའི་ཞབས་སྐུལ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་བདེ་དོན་ལ་སྨན་པའི་ཞི་བདེ་དང་བྱམས་བརྩེ་གོང་འཕེལ་དགོས་པའི་བླ་ན་མེད་པའི་དགོངས་གཞི་དང་། ཁྱད་པར་བོད་མིའི་རང་དབང་བསྐྱར་གསོའི་འཐབ་རྩོད་འཚེ་མེད་ཞི་བའི་ལམ་ཁོ་ནར་སྣེ་ཁྲིད་མཛད་པའི་མཛད་རྗེས་བཅས་ལ་ངོས་འཛིན་གྱིས། ཕྱི་ལོ་1989ལོར་ཟླ་བ་12པའི་ཚེས་10ཉིན་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་ཅིང་། དེ་ལ་བརྟེན་ནས་འཛམ་གླིང་ས་ཕྱོགས་གང་སར་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་དྲིལ་བསྒྲགས་དང་། བོད་མིའི་བདེ་དོན་ལ་རྒྱབ་སྐྱོར་སྔར་ལས་ལྷག་པ་གོང་མཐོར་ཕྱིན་ཡོད། དེ་རིང་གི་གོ་སྐབས་བཟང་པོ་འདི་བརྒྱུད་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་མཛད་རྗེས་བསྐྱངས་དང་སྐྱོང་བཞིན་པ་རྣམས་ལ་སྙིང་ཐག་པ་ནས་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་བ་དང་སྦྲགས། བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་མཛད་པའི་བོད་ཀྱི་བདེན་པའི་འཐབ་རྩོད་ཀྱི་ངོ་བོ་འཚེ་མེད་ཞི་བའི་ལམ་འབའ་ཞིག་རྒྱུན་འཁྱོངས་དང་། བོད་ཀྱི་རྩ་དོན་སྒྲུབ་ཐབས་སུ་ཕྱར་གྲུ་མཉམ་འདེགས་དང་ནུས་པ་གཅིག་སྒྲིལ་བྱ་དགོས་པ་དྲན་སྐུལ་ཞུ་རྒྱུ་ཡིན། ཡང་དཔལ་ལྡན་སྲིད་ཚབ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་བཀའ་ཤག་གི་གསུང་བཤད་ནང་དུ། སྤྱི་ཟླ་12པའི་ཚེས་10ཉིན་མོ་འདི་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡང་འཁེལ་གྱི་ཡོད་པར། གཞིས་བཞུགས་བོད་མི་ཚོ་ལ་རྒྱ་ནག་གཞུང་གིས་རིག་གཞུང་རྩ་གཏོར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་མ་ཟད། བོད་ཕྱི་ནང་དང་བོད་ནང་ཁུལ་དུ་འགྲོ་འོང་བཀག་སྡོམ་བྱས་ཏེ། བོད་ཡོངས་རྫོགས་དྲག་པོའི་ཁྲིམས་གཞིས་བསྡམས་ཡོད་པ་གསལ་སྟོན་གནང་ཡོད་པ་རེད། བཙན་བྱོལ་ནང་གཞིས་བྱེས་བོད་མིའི་བསྡོམས་འབོར་གྱི་བརྒྱ་ཆ་2ལས་མེད་ནའང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་གྱི་བྱིན་མཐུ་ལས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གཅེས་འཛིན་དར་སྤེལ་ཐོག་གཡུར་དུ་ཟ་བའི་གྲུབ་འབྲས་སོན་ཡོད་པ་ཀུན་གྱི་མཐོང་ཆོས་སུ་གྱུར་ཞིང་། དེའི་ཁོངས་སུ་བོད་ནས་རྗེས་འབྱོར་བ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གདན་ས་གྲྭ་ཚང་དུ་ཆོས་ཞུགས་བྱེད་མཁན་27083དང་། སློབ་གྲྭ་ཁག་ཏུ་སྒྲིག་འཛུགས་བྱེད་མཁན་34866ལ་གནའ་དེང་ཤེས་ཡོན་སློབ་གཉེར་གྱི་གོ་སྐབས་བསྐྲུན་ཐུབ་ཡོད་ཅིང་། རྒྱལ་སྤྱིའི་སྟེང་བོད་དོན་རྒྱབ་སྐྱོར་གྱི་ཚད་རིམ་གསར་པ་ཞིག་ཏུ་སྤེལ་ཐུབ་ཡོད། དེ་ལས་ལོག་སྟེ། བོད་མིའི་བསྡོམས་འབོར་གྱི་བརྒྱ་ཆ་98་ལྷག་ཟིན་པའི་གཞིས་བཞུགས་བོད་མི་ཚོར་རྒྱ་གཞུང་གི་རིག་གཞུང་རྩ་སྟོང་གི་སྲིད་བྱུས་རྒྱུན་མཐུད་ལག་བསྟར་བྱེད་བཞིན་པ་མ་ཟད། ད་ཆ་བོད་ཕྱི་ནང་དང་བོད་ནང་ཁུལ་དུ་འགྲོ་འོང་བཀག་སྡོམ་བྱས་ཏེ། བོད་ཡུལ་ཧྲིལ་པོ་དྲག་པོའི་ཁྲིམས་གཞིས་བསྡམས་པ་ལྟ་བུའི་འོག་གནས་ཡོད། གཞན་ཡང་མཛད་སྒོ་འདིའི་ཐོག་ལ་བོད་མིའི་སྤྱི་ཚོགས་ནང་ལ་འཕྲོད་བསྟེན་དང་འབྲེལ་བའི་སྲི་ཞུ་སྒྲུབ་མཁན་ལས་བྱེད་གཉིས་དང་། ནང་སྲིད་ལས་ཁུངས་ཀྱི་དབུས་བོད་མིའི་ངལ་གསོའི་ཚོགས་པའི་སྲི་ཞུ་སྒྲུབ་མཁན་ལས་བྱེད་གཅིག་བཅས་ལ་ཞབས་ལོ་25་ཧྲིལ་པོ་འཁོར་བའི་གཟེངས་བསྟོད་ལེགས་སྐྱེས་གསོལ་རས་དང་ནང་བཞིན་བོད་ཀྱི་ཟློས་གར་ཚོགས་པའི་ཕྱི་ལོ་2024་ལོའི་དབྱར་སྐྱིད་དེབ་ཐེར་དབུ་འབྱེད་སོགས་གནང་ཡོད་པ་རེད། ཕྱོགས་མཚུངས་རྒྱ་གར་ནང་གི་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཀ་སྦུག་དང་སྤོན་ཊ་ཆོལ་གསུམ། ལྡི་ལི་བོད་སྒར་བསམ་ཡས་གླིང་། ཀུ་ལུ་མ་ན་ལི། སྦེང་ལོར་དང་ནང་བཞིན་སྦེལ་ཇམ་དང་དབྱིན་ཡུལ་སོགས་འཛམ་གླིང་ས་ཕྱོགས་གང་སར་གྲམ་ནས་ཡོད་པའི་བོད་མི་མང་ཚོགས་ནས་ཕྱི་ནང་གི་གནད་ཡོད་མི་སྣ་གདན་ཞུའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་35་འཁོར་བའི་དུས་དྲན་རྣམ་པ་འདྲ་མིན་དང་གཞི་རྒྱ་ཆེ་ཆུང་སྣ་ཚོགས་ཀྱི་སྒོ་ནས་སྲུང་བརྩི་གཟབ་རྒྱས་ཞུས་ཡོད་པ་རེད། ཡང་ཁ་སང་གི་ཉིན་མོ་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ལོ་ངོ་76་འཁོར་བའི་དུས་ཚིགས་ཀྱང་འཁེལ་གྱི་ཡོད་པར། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ནས་བསྒྲགས་གཏམ་ཞིག་སྤེལ་བ་བརྒྱུད། རྒྱལ་སྤྱིའི་ཚོགས་སྡེ་ཁག་དང་སྲིད་གཞུང་ཁག་ལ་རྒྱ་ནག་གཞུང་ནས་ཁྲིམས་འགལ་གྱི་སྒྲིག་གཞིའི་ལག་བསྟར་དང་ཉིན་ལྟར་བོད་མི་ཚོ་ལ་ཡ་ང་སྙིང་རྗེ་མེད་པར་སྡུག་སྦྱོང་མནར་གཅོད་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་བའི་སྲིད་བྱུས་དེ་དག་རྒྱ་ནག་གཞུང་ནས་འགན་འཁུར་ལེན་དུ་བཅུག་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་སྤེལ་ཏེ་ལོ་ངོ་76་འཁོར་བའི་དུས་ཚིགས་དང་བསྟུན། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་སུད་སིར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་ལྷན་འཛོམས་ཀྱིས་ཇི་ནི་ཝར་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་མདུན་ཐང་དུ། བོད་ནང་དུ་འགྲོ་བ་མིའི་ཐོབ་ཐང་དགོས་པ་དང་རྒྱ་ནག་གཞུང་གིས་མི་སེར་སྤེལ་ཡུལ་གཏན་འཇགས་སློབ་གྲྭ་ཁག་སྒོ་བརྒྱབ་དགོས་པའི་ཞི་བའི་ངོ་རྒོལ་གནང་ཡོད་པ་རེད། ཕྱོགས་མཚུངས་ཉི་ཧོང་ནང་དུ་ཆ་མཚོན་པ་ཡིན་ན། ཕྱི་ཚེས་8་ཉིན་ལ་ཉི་ཧོང་གི་གྲོང་ཁྱེར་ཀྲོག་ཀྱོར་ཡོད་པའི་ཨ་ས་ཀུ་ས་ཧ་ན་ཀ་ཝ་ཏོ་པཱག་ཏུ་བོད་མི་དང་ལྷོ་སོག་ཡུ་གུར། རྒྱ་རིགས། ཧོང་ཀོང་། འབར་མ་སོགས་སྲིད་དབང་སྒེར་འཛིན་པའི་དྲག་གནོན་འོག་ལ་དཀའ་སྡུག་མྱོང་མཁན་གྱི་མི་རིགས་སྣ་ཚོགས་ལྷན་འཛོམས་ཀྱིས་རང་དབང་དང་འགྲོ་བ་མིའི་ཐོབ་ཐང་ཆེད་དུ་སྲིད་དབང་སྒེར་གཅོད་པར་ངོ་རྒོལ་ཞེས་པའི་བརྗོད་གཞིའི་ཐོག་ལ་གཏམ་བཤད་དང་ཞི་བའི་གོམ་བགྲོད་ལམ་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་སྲུང་བརྩི་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་སྤྱི་ཟླ་12་པའི་ཚེས་6་ནས་ཨ་རིའི་གྲོང་ཁྱེར་ཁག་ཅིག་གི་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་ཡོད་པ་བཞིན། གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཉིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཁུངས་སུ་གདན་ཞུ་ལྟར་ཆེད་ཕེབས་ཀྱིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གེར་ལགས་དང་ཚོགས་མི་བཀའ་ཟུར་བསྟན་པ་ཚེ་རིང་ལགས་དང་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་གཙོས་པའི་ཚོགས་པའི་ལས་བྱེད་རྣམ་པ་དང་ལྷན་དུ་ཨ་རིའི་སྲིད་གཞུང་གསར་པར་བོད་དོན་ཞུ་གཏུག་གནང་ཕྱོགས་དང་འབྲེལ་བའི་ཐབས་ཇུས་ཚོགས་འདུ་སྐོང་ཚོགས་གནང་འདུག། གཞན་ཡང་ཉིན་དེ་ལ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་རྒྱལ་ཡོངས་མང་གཙོ་ཡར་རྒྱས་ལྟེ་གནས་ཁང་གི་ཚོགས་ཁང་དུ་སྐོང་ཚོགས་གནང་བའི་བྱང་ཨ་རི་ཡི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་འདུ་ཐེངས་22་པའི་ཐོག་ལ་ཕེབས་ཞུགས་ཀྱིས་ཚོགས་བཅར་བ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་རྒྱལ་བའི་བཀའ་དགོངས་སྒྲུབ་དགོས་ལ་བོད་དོན་ཐོག་ལ་དབུ་བོ་དཔུང་འདེགས་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཡང་ཉིན་དེ་ལ་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་གཙོ་སྐྱོང་འོག་དཔལ་ལྡན་སྲིད་སྐྱོང་མཆོག་དང་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གིས་གཙོས་པའི་འབྲེལ་ཡོད་ཁག་ཅིག་ལྷན་ཞུགས་ཐོག་མ་འོངས་པའི་བོད་མིའི་གནས་སྟངས་སྐོར་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གོ་སྟོན་སྲུང་བརྩི་ཞུ་ཕྱོགས་སྐོར་ལ་བཀའ་བསྡུར་གནང་ཡོད་པ་རེད། ལྷག་པར་དུ་ཉིན་དེའི་དགོང་མོར་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ཨ་རིའི་གྲོས་ཚོགས་གོང་མའི་ཚོགས་གཙོ་ཟུར་པ་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་ལ་འདི་ལོའི་ཕྱི་ལོ་2024་ལོའི་Light of Truth བདེན་པའི་འོད་སྣང་ཞེས་པའི་གཟེངས་རྟགས་ཕུལ་ཡོད་པ་རེད། མཛད་སྒོའི་ཐོག་ལ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གིས་འཛམ་གླིང་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་དང་མཉམ་དུ་དཔལ་འབྱོར་དང་ཚོང་གི་ཁེ་ཕན་ཆེད་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྣང་མེད་དུ་བཏང་བ་ཡིན་ན། བཟང་སྤྱོད་ཀྱི་ཐོག་ནས་རྒྱལ་ཁབ་དེ་ཚོས་འཛམ་གླིང་གི་ས་ཁུལ་གཞན་ཁག་ཏུ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་བཤད་སའི་གཞི་རྩ་མེད་པར་འགྱུར་ངེས་ཡིན་པ་ནན་བརྗོད་གནང་ཡོད་པ་རེད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་དང་བསྟུན་བྱས་ཚོགས་བཅར་བ་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་འབྲེལ་བའི་དངོས་བྱུང་གློག་བརྙན་Wisdom of Happiness བདེ་སྐྱིད་ཀྱི་ཤེས་རབ་ཅེས་པ་དེ་གཟིགས་འབུལ་ཞུས་འདུག། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་ཉེ་ལམ་ཕྱི་ཚེས་1་ནས་8་བར་བདུན་ཕྲག་གཅིག་གི་རིང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དང་ལྡི་ལི་ཁུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་བོད་པའི་གཞོན་སྐྱེས་རྣམས་ལ་བོད་དོན་འཐབ་རྩོད་དང་རིག་གཞུང་རྒྱུན་འཛིན། བོད་མིའི་སྒྲིག་འཛུགས་དང་སྲི་ཞུའི་གལ་གནད་སྐོར་ལ་གོ་རྟོགས་སྤེལ་གནང་ཡོད་པ་རེད། དེ་ཡང་ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་སྦེང་ལོར་བོད་ཁྱིམ་སྡོད་ཁང་དང་མཱི་སོར་མཐོ་སློབ། སྦེང་ལོར་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དང་སྦེང་ལོར་སྨན་རྩིས་མཐོ་སློབ། ལྡི་ལི་བོད་ཁྱིམ་སྡོད་ཁང་བཅས་སྦེང་ལོར་དང་ལྡི་ལི་ཁུལ་གྱི་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་རང་རེའི་གཞོན་སྐྱེས་རྣམས་དང་ཐུག་འཕྲད་ཀྱིས་བོད་མིའི་སྒྲིག་འཛུགས་དང་སྲི་ཞུ་བའི་གལ་གནད། སྲི་ཞུའི་ལས་བྱེད་ཁོངས་ལ་འཛུལ་ཞུགས་བྱ་རྒྱུའི་གོ་སྐབས་སྐོར་ལ་གསུང་བཤད་གནང་འདུག་པ་མ་ཟད། གཞོན་སྐྱེས་རྣམས་ནས་སོ་སོའི་མཐོ་སློབ་ཏུ་བོད་དོན་དྲིལ་བསྒྲགས་དང་ཞུ་གཏུག་གནང་དགོས་པའི་སྐོར་ལ་ལམ་སྟོན་གནང་འདུག། བོད་མིའི་སྒྲིག་འཛུགས་སྐོར་ལ་གོ་རྟོགས་སྤེལ་བའི་ལས་རིམ་འདིའི་ཁྲོད་འདེམས་ལྷན་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་སྦེལ་ཀོབ་བོད་མིའི་གཞིས་ཆགས་སུ་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གོ་སྒྲིག་ཞུས་པའི་བོད་ཀྱི་གཞོན་ནུའི་གོ་སྒྲིག་གི་ཟབ་སྦྱོང་ཐོག་ལ་ཕེབས་ཞུགས་ཀྱིས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་དང་བོད་མིའི་སྒྲིག་འཛུགས་སྐོར་ལ་ངོ་སྤྲོད་གནང་འདུག་ལ། བོད་དོན་ཆེད་དུ་ཚང་མས་ཁུར་མཉམ་ལེན་དགོས་པའི་རེ་སྐུལ་གནང་ཡོད་པ་རེད། ལས་བྱེད་འདེམས་བསྐོ་ལྷན་ཁང་གི་ཚོགས་གཙོ་ཀརྨ་ཡེ་ཤེས་ལགས་ཀྱིས་མཐོ་སློབ་ཁག་ཏུ་འགྲིམ་བཞིན་པའི་རང་རེའི་གཞོན་སྐྱེས་རྣམས་ལ་བོད་དོན་སྐོར་དང་བོད་མིའི་སྒྲིག་འཛུགས་སྐོར་ལ་གོ་རྟོགས་སྤེལ་བའི་གཞུང་འབྲེལ་ཕྱོགས་ཕེབས་འདིའི་ཐོག་ལ་ལས་བྱེད་འདེམས་བསྐོ་ལྷན་ཁང་གི་དྲུང་གཞོན་ཀརྨ་འཕྲིན་ལས་ལགས་ལྷན་བཅར་འདུག། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་གོ་སྒྲིག་འོག་ལ་ད་རིང་ཕྱི་ཚེས་11་རེས་གཟའ་ལྷག་པའི་ཉིན་བཞུགས་སྒར་རྡ་རམ་ས་ལའི་ནོར་བུ་གསོལ་མགྲོན་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དྲུང་ཆེ་རྣམ་པས་གཙོས་པའི་འགན་འཛིན་སྡེ་ཚན་ཁོངས་ཀྱི་སྲི་ཞུའི་ལས་བྱེད་རྒན་གྲས་རྣམས་ལ་སྣེ་ཤན་ཞུ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་དབུ་འཛུགས་གནང་ཡོད་པ་རེད། སྤྱིར་འདི་ལོའི་སྤྱི་ཟླ་དང་པོའི་ནང་ལ་ལྷན་ཁང་ཁག་གི་བཀའ་བློན་དང་དྲུང་ཆེ་རྣམ་པས་རྒྱལ་དྲུང་དང་སྣེ་ལེན་ཞབས་ཞུ་བ་དང་སྣེ་ཤན་པ་སོགས་སྲི་ཞུ་བའི་ལས་བྱེད་ཁག་ཅིག་ལ་སྣེ་ཤན་ཞུ་ཕྱོགས་དང་འབྲེལ་བའི་ཟབ་སྦྱོང་དེ་ཕུལ་ཡོད་པ་བཞིན། ད་ཐེངས་ཀྱི་ཟབ་སྦྱོང་འདི་བཞིན་འགན་འཛིན་སྡེ་ཚན་ཁོངས་ཀྱི་སྲི་ཞུ་བའི་ལས་བྱེད་25་ཙམ་ལ་བོད་མིའི་སྒྲིག་འཛུགས་ངོས་ནས་སྐུ་མགྲོན་སྣེ་ཤན་ཞུ་ཕྱོགས་དེ་ལ་རྒྱལ་སྤྱིའི་སྒྲིག་སྲོལ་དང་མཐུན་པའི་སྒོ་ནས་ལག་བསྟར་ཚད་ལྡན་ཡོང་རྒྱུར་དམིགས་ཏེ་གོ་སྒྲིག་གནང་ཡོད་པ་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་ཀྱིས་གསུངས་སོང་། དམིགས་ཡུལ་འདྲ་བོ་དེ་དེ་རེད། ད་ང་ཚོ་བོད་མི་གཅིག་གི་སྤྱི་བཏང་རིག་གཞུང་ནང་ལ་བོད་པའི་རིག་གཞུང་ནང་ལ་ཡ་འགྲོ་སྟངས་འདི་ད་ང་ཚོ་གཅིག་ཡ་རབས་བཟང་སྤྱོད་བྱས་དང་འདི་ཚོ་གཅིག་ང་ཚོ་གཤིས་རྒྱུད་ལ་ཡོད་རེད། དེ་ཡིན་ནའི་མང་པོ་ཞིག་ད་ང་ཚོའི་ལས་ཁུངས་ཁག་ཚང་མའི་གི་རྒྱལ་སྤྱིའི་གི་ནང་ལ་ཡ་འགྲོ་སྟངས་རེད། ད་ག་ནང་བཞིན་རེད་བ། སྣེ་ཤན་གྱི་འགྲོ་སྟངས་རེད། ཨ་ནི་དེ་ལ་བོད་མིའི་སྒྲིག་འཛུགས་ལ་ཡ་ན་གཅིག་སྐུ་མགྲོན་མང་པོ་ཞིག་ཕེབས་ཀྱི་ཡོད་འདུག་དེ་ཚོ་གི་ཨ་ནི་གཅིག་རྒྱལ་སྤྱིའི་རང་བཞིན་ལྡན་པའི་དང་རྒྱལ་སྤྱིའི་གནས་ཚད་དང་ལྡན་པའི་གི་འགྲོ་སྟངས་འགྲོ་ལུགས་དེ་མ་ཤེས་པ་ཡིན་ན་སྐབས་རེ་ཡང་གཅིག་སོ་སོའི་ཆ་ནས་འགྲིག་ཡོད་པའི་གི་རྣམ་པ་ཡོད་རེད། དེ་ཡང་རྒྱལ་སྤྱིའི་འགྲོ་སྟངས་ཐོག་ནས་ཡང་མ་འགྲིག་པའི་གནས་སྟངས་དེ་བྱུང་བ་དང་སོ་སོ་ལ་ཁ་སྐྱེངས་པོ་དང་ཡང་གཅིག་མི་ཕྱི་ལོགས་མིའི་ལྟ་སྟངས་ཡིན་པས་ད་འདི་ཚོ་གལ་ཤེས་ཀྱི་མི་འདུག་ཟེར་ཡ་གི་གནས་སྟངས་དེ་འདྲའི་ཡོང་ཡ་ཅིག་འདུག་ག་ད་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་སུ་འདྲ་ཅིག་ཡིན་པ་ཡིན་ནའི་གི་ད་ང་ཚོ་སྣེ་ཤན་འགྲོ་སྟངས་འདི་འགྲོ་ལུགས་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ་ཅིག་གལ་ཆེན་པོ་མཐོང་ཅིང་ད་ང་ཚོ། ཉིན་གྲངས་གཉིས་ཀྱི་ཟབ་སྦྱོང་འདིའི་ཐོག་ལ་ལྷན་ཁང་ཁག་གི་དྲུང་ཆེ་དང་དྲུང་ཆེའི་ལས་འཕར་ཟུང་འབྲེལ་དྲུང་ཆེ་རྣམ་པ་ལྷན་ཞུགས་གནང་ཡོད་པ་དང་། ཁོང་རྣམས་ལ་སྣེ་ཤན་དང་འབྲེལ་བའི་ལས་དོན་ཐོག་གི་ཁེ་ལས་སྡེ་ཁག་Protocol International་ནས་ཁྱད་ཐོན་པ་གཉིས་ཀྱིས་གནད་ཡོད་མི་སྣ་དང་དཔོན་རིགས་སོགས་སྐུ་མགྲོན་གྱི་གོ་རིམ་འགྲོ་སྟངས་དང་མཛད་སྒོ་དང་ཚོགས་འདུ་སོགས་གོ་སྒྲིག་ཞུ་སྐབས་བཞུགས་གྲལ་གཙོ་བོར་བྱས་པའི་གནང་སྒོ་གཙོ་ཆེ་བ་ཁག་སོགས་གཞུང་འབྲེལ་སྣེ་ཤན་དང་སྣེ་ལེན་ཞུ་ཕྱོགས་ཐད་ལ་རྒྱལ་སྤྱིའི་སྒྲིག་སྲོལ་དང་ལམ་ལུགས་ཁག་ངོ་སྤྲོད་གནང་གི་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་Tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།